ད་དེ་རིང་ང་གཉིས་ཨར་ཇི་ཁ་ཅིག་ལས་ཀ་བྱ་ལེ་ཡིན། དེ་ནི་ཆུ་ཚོད་དང་པོ་ནས་གཉིས་པ་བར་དུ་ཁོ་ཚོ་ཆུ་ཊི་ཡིན་ཙང་ནི་ང་གཉིས་ཁ་ཆ་ལེ་ད། འདི་ནང་ན་ཀོ་ཧྥི་ཞིག་གཏོང་བ་རེད། First time after 6 months. ཐོག་མ་དང་པོ་ང་གཉིས་ནང་ལེ་ཡིན། ཐོག་མ་དང་པོ་ཞིག་ལེ་ཡིན། ཀོ་ཧྥི་ནང་སི་ཊར་བག་སི་རེད་ཤག་ཁ་ནང་དུ་ལྟ་རོགས་བྱེད་ད། སོ་ཤལ་ཌིས་ཊེན་སིང་འགྲོ་དང་ནི་སེ་ནི་ཊའི་ཟེ་ཤན་འགྲོ་དང་ནི་གི་དེ་ཚང་མ་དཔེ་འོ་བྱེད་ཀྱི་འདུག་ཁོ་ཚང་མི་ཉུང་ཉུང་བྱེད་དཔེ་འོ་བྱེད། འདྲ་མིའུ་ཟིག་ཡོད་ཙང་ཞེ་རེ་ཞེ་རེ་རྒྱག་མ་ཤེས། ཨོ་ད་དེ་ནས་ནོ་རེད་ཤག་ཡ་ད་སོ། ད་དེ་རིང་ང་གཉིས་ནི་ཀོ་ཧྥི་སི་ཊར་བག་སི་ནང་ལ་ང་གཉིས་ཁ་ཆེ་ཡ་རེད་ན་ཀོ་ཧྥི་གཏོང་ནས་ངས་ལོ་ལོ་ཕྱིན་ནས་ད་ཨར་སི་དེ་ཡིག་ཆ་ཞིག་ནང་འགྲོ་དགོས་དེ་ལ་དེ་རྒྱབ་གཉེར་ཡིག་དགོས་འདུག་འོ་དེ་ལས་ང་ལས་དེ་ནས་བསོད་ནམས་ཕ་གི་དེ་ལ་ཕག་ས་ཞིབ་པོ་རྒྱག་དེ་བྱ་དེ་ལ། ང་དེ་ནས་ཀེ་མེ་ར་མེན་ཆགས་བསྡད་ཡོད་ཡ། ཨ་ནི་རྣམ་པ་ཚོ་གཅིག་ལ་ད་ནི་ཁ་ན་དུ་བདེ་བོ་ཡིན་པ་ཚང་མ། ཨོ་ད་དེ་ལའིཊ་ཡག་པོ་ཞེ་པོ་ཞིག་སོང་གོ། ང་ཡག་པོ་ཞེ་པོ་སོང་གོ། ཨོ་དེ་ནས་ནོར་བྱ་ནི་ད་ནི་ཆུ་ཚོད་2་པ་བར་དེ་མ་ཚོས་ཕ་གི་དེ། ཁ་ལག་ཁོ་ཚོ་ཁ་ལག་རེད་དོ་ཡ། ཨ་ནི་ཁ་ལག་ཡིན་ཙང་ཆུ་ཚོད་2་པ་བར་དུ་ཁོ་ཚོ་སྒོ་ཕྱེ་མི་འདུག་ཨ་ནི་ད་ཕ་གི་དེ་བསྡད་དེ་ནི་ཕ་གི་དེ་ལ་ཅིག་ཟ་ག་དེ་ནི་སྐྱིད་པོ་ཞིག་ཡོད་མ་རེད་ནི། ང་གཉིས་དང་པོ་དེ་ཀོ་ཧྥི་ཤོབ་ནང་ཚུར་ལས་ཅ་ཞིག་གཏོང་ལོ་ཞིག་དེ། ཨ་ནི་དེ་ཆུ་ཅིག་ར་ནི་ཕར་དུ་ཡིག་ཆ་རག་སོང་ན་ནི་ནང་ལ་ཡར་ལོག་འགྲོ་ཡ་ཡིན་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངས་འདི་བརྙན་ཐུང་བཟོ་ཡ་དེ་ཨ་ནི་བསོད་ནམས་ཀྱི་ཁ་པར་བརྒྱུད་ནས་བཟོ་གི་ཡོད། བསོད་ནམས་ཀྱི་ཁ་པར་དེ་བརྒྱུད་ནས་ད་བརྙན་ཐུང་བཟོ་ན་དེ་འདི་བརྙན་ཐུང་བཟོ་ཡ་ག་ཞིག་དེ་ག་འདྲ་ཞིག་འདུག་ཨ་ནི་རྗེས་མ་དེ་མི་ཚོ་བཟོ་འདི་ན་ཁ་པར་ཡོད་ན་བརྙན་ཐུང་བཟོ་ན་ཡག་པོ་ཡོང་ས་རེད་ཡོང་ས་མ་རེད་ད་ད། ཨོ་དེ་འདྲ་ཅིག་བསམ་སོང་ཨ་ནི་གི་རྣམ་པ་ཚོ། ཨ་ནི་འདུག་ཨ་ནི་ད་ལྟ་དེ་བེད་སྤྱོད་བཏང་ཡ་དེ། མདུན་ཁ་ཤས་དེ་འདི་ཞིག་ཏོ། ཨོ་དེ་རེད། མདུན་ཁ་ཤས་དེ་སྐོར་དང་ཚུར་སྐོར་བྱས། ཨ་ནི་རྒྱབ་ཁ་ཤས་སྐོར་ན་འགྲིག་དང་འགྲིག་དང་དེ་རྒྱབ་ཁ་ཤས་མདུན་ཁ་དེ་ཡག་ག་ཡོད་རུང་འདུག་ཧོམ་མི་ནི་སི་ཊར་བེད་དུ་སྐོར་ཡིག་ཆ་ཚང་མ་འགྲིག་བསྡད་ཤག་ཨོ་དེ་ནི་ནོ་རེད་ཅེ་རྣམ་པ་ཚོ། ཨ་ནི་འདི་ཀོ་ཧྥི་ཤོབ་འདི་ནོ། འདི་གོ་ལ་དུ་ལ་ནི་སྦེང་ལོར་གི་གོ་ར་མང་ལ་ར་སོང་གོ། ཡི་ཏོ་སི་འདུག་ས་གི་དེ་ཁྲིད་དག་ལ་དེ་གསར་པ་རྒྱབ་རྒྱུ་རེད་ཤག་གསར་པ་གསར་རྐྱང་། ཨ་ནི་སི་ཊར་བག་སི་ནང་ཁུ་སིམ་པོ་ཅིག་ཨ་ནི་ལྷོད་ལྷོད་རེད་ཤག་དཔེ་ཡག་པོ་འདུག་ད་ལྟ་མི་མང་པོ་མི་འདུག་དེ་སྐྱིད་པོ་རེད་འདུག་ཨང་མ་ཤེས་ཀྱི། ད་མི་ཚང་མ་ཟླ་བ་གསུམ་བཞི་ཟླ་བ་གསུམ་མ་ར་ཟླ་བ་གཅིག་བྱས་ནས་སྒུག་པ་ར། ཚང་མ་ལོ་ཨ་ནི་ང་ཚོ་ནང་ལ་སླེབས་ཚར་ཡིན། ཨ་ནི་ཕ་ནི་མ་ལས་ཀ་ཚང་མ་ཚར། ཨ་ནི་ད་རིང་གཙོ་བོ་ང་ཚོ་ཇན་ང་རང་གཉིས་དགོངས་པ་ཞུས་ཡིན་ར། ད་རིང་དགོངས་པ་ཞུས། ཨ་ནི་ང་གཉིས་གཙོ་བོ་རང་བཙན་ལབ་དེབ་དེ་གཅིག་ཀྱང་ར་བ། རང་བཙན་ལབ་དེབ་ཅིག་ཀྱང་མཉམ་དུ་ཨ་ནི་ང་གཉིས་དེབ་སྐྱེལ་བྱེད་དགོས། དེབ་སྐྱེལ་མ་ར། ཨ་ནི་འོ་དེབ་སྐྱེལ་བྱེད་དགོས་བསམ་སྟེ་དེབ་སྐྱེལ་ད་ལྟ་འགོ་བཙུགས་རྒྱུ་རེད་ཞུ་ར། ཨ་ནི་རང་བཙན་ལབ་དེབ་ཀྱི་དངུལ་དེ་སྤྲད། མཉམ་དུ་ང་གཉིས་ཨར་སི་ག་ཅིག་ལས་ཀ་དེ་གཙོ་བོ་ཡིན། འོ་འདི་ཅིག་ད་རིང་བྱེད་ག་འགྲོ་ཡི་ཡིན། ཨར་སི་ལས་ཀ་གི་ཡིག་ཆ་འདི་ཚོ་ཚང་མ་རག་སྟེ་ང་རང་གཉིས་ད་རིང་ད་ལྟ་དེ་ནས་ཨར་སི་རྐྱང་དགོས་ཡོད། ཨ་ནི་ང་གཉིས་འདི་ཕྱིར་ག་རེ། ཨ་ནི་ཡང་ནང་ལ་ཁ་ལག་ཟ་ར་མ་ཟ་ད་ཡང་ཚུར་ལས་བྱེད་ཁ་ལག་ཟ་ན་ཆུ་ཆ་རེ་ཤ་བ། ཡུ་ཏོ་སྟོལ་གྱི་ཁ་ལག་ཟ་ས་འགྲོ་དེ་ནི་ད་རིང་མི་འདུག་ངས་ཅག་སོ་ཡོད་དེ་ནི། ཨ་ནི་ད་རིང་ཁ་ལག་དེ་ང་གཉིས་དེ་ནས་ང་ཡིན་ག་རེ་ཨ་མ་ཟ་ཁང་ར། ཨ་མ་ཟ་ཁང་ནང་ང་ཡིན། ང་གཉིས་ཨ་མ་ཟ་ཁང་ནས་ཁ་ལག་ང་ཡིན། ཨ་ནི། ཁ་ལག་ཏི་ཤི་ནས་སྟོན་དགོས་ར། མཉམ་དུ་ད་ལྟ་ཨ་པོ་གོ་ཇ་དགོས་ཡོད་ལ་ཇ་བཟོས་ཏེ་ཞུ་དགོས། ཇ་ཞིམ་པོ་ཆགས་ས། ཇ་ཡང་འོ་སྔ་མོ་བླུགས་དང་། སྔ་མོ་ཚིམ་མེད། བླུགས་དང་། སྔ་མོ་བླུགས་དང་། ང་དེ་ཁྱེད་ཚོ་ཡག་པོ་ཞུ་དེ། ལགས་སོ། ད་ང་རང་གཉིས་ཁ་ལག་ཟ་ཡིན། ཨ་ནི། ཨ་ལེ་འོ་ཨ་པོ་གོ་ཅེ་ཅེ་ཁོ། མོག་ཐུག་མོག་ཐུག་བྱེད། ཨ་ནི། ཤ་བག་ལེབ། ཤ་བག་ལེབ་བྱེད། ཨ་ནི་སི་པན་བྱེད། སི་པན་བྱེད། ཨ་ནི་སི་པན་མ་རེད་དེ། ཨ་ནི། ད་རིང་ང་གཉིས་ཀྱི་ལི་པིང་གཅིག་ང་ཡིན། ལི་པིང་སྐམ་པོ་གཅིག་ང་ཡིན། ང་ཆོ་མེན་གཅིག་ང་ཡིན། ད་དེ་ཨ་མ་ཟ་ཁང་ཁ་ལག་ར། ད་རིང་ང་གཉིས་ཨ་མ་ཟ་ཁང་ཁ་ལག་ཅིག་ཟ་ལྟ་ཡིན་ག་འདྲ་འདུག་ཨོ་ཡ་ཡ། ད་ང་གཉིས་ཁ་ལག་ཅིག་ཟ་ཡིན། ལགས་སོ། ར་བོ། ཡ་ད་ང་གཉིས་ཁ་ལག་ཟ་གོ། རྒྱུ་ནས་མཇལ་ཡོང་ལབ། ཨོ་རྣམ་པ་ཚོ་ཨ་ནི་ཁ་ལག་ཟ་ཚར། ད་ད་ལྟ་ཏིས་ཅི་ལྷོད་ལྷོད་བསྡད་དེ་ར་པོ། ཨ་ནི་དེང་གི་ནས་ངེད་ཀྱི་ཨར་སི་དུས་ཚོད་སང་ཉིན་རྫོགས་ཀྱི་ཡོད། འོན་ཏེ་ཨར་སི་འདི་ད་ལྟ་རྒྱང་ཨེ་ཚང་མ་རྒྱང་ཚང་མ་བྱས་ཚར་ཡིན། མཉམ་དུ་ཨ་པོ་ཧ་ཅིག་གི་ག་དུས་རེད། ཉི་མ་གཉིས་གསུམ་རྗེས་རྫོགས་ཀྱི་རེད། ང་མཉམ་དུ་ང་ར་ང་གཉིས་ཆ་མཉམ་དུ་ད་རྒྱང་ཚར་ཚང་མ་བྱས་ཚར་ཡིན། ཨ་ནི་གལ་སྲིད་ཁྱེད་ཚོ་ཨར་སི་དང་དེ་འདྲའི་སྒང་ལ་ཡང་དོགས་པ་དང་དེ་འདྲའི་རྒྱང་ཤེས་ཀྱི་མེད་ན་ཨོན་ལའིན་རྒྱང་ཡ་ཁ་ཅིག་བི་ཌི་ཡོ་དེ་ངའི་བི་ཌི་ཡོ་དང་ཤོས་དེ་ཨར་སི་སྒང་ལ་རེད། ཨ་ནི་ངས་འོག་ལ་ལིང་སྤྲད་བཞག་ཁྱེད་ཚོ་ཡང་ཇུ་ལ་ཨར་སི་ག་ཅིག་དོགས་པ་དང་དེ་འདྲས་ཡོད་ན་ཨ་ནི་ང་ལ་ལབ་ན་འགྲིག་གི་རེད། ངས་ག་རེ་ཤེས་པ་དེ་ངས་ཁྱེད་ཚོ་ལ་ལབ་དགོས་ར། ཨོ་ཁེ། ཨ་ནི་གཞན་པ་པོ་ཁྱེད་ལ་ཡོད། ད་བི་ཌི་ཡོ་ད་རིང་ག་ཅིག་ནི་བི་ཌི་ཡོ་དེ་འགྲོ་རེད། ད་གི་ལ་མེད། ད་དེ་ནས་འགྲོ་མེད་འགྲོ། མེད་འགྲོ། ཨེ་འགྲོ་རེད། ཨ་ནི་གལ་སྲིད་སྦེང་ལོར་འགྲོ་ཡིན་པ་ཡིན་ན་ཨ་ནི་རང་བཙན་ལབ་དེ་རྒྱང་ཨེ་དང་དངུལ་རྒྱང་ཨེ་དང་འོན་ཏེ་ཡིན་ན་ཨ་ནི་སྦེང་ལོར་ག་ཅིག་ལས་ཁུངས་དེ་ནས་བྱེད་ཀྱི་འདུག་ར། ཨ་ནི་ག་རེ་དེབ་སྐྱེལ་ལབ་ཡི་རོ། ང་ཚོ་ད་ལྟ་འོས་བླུག་པའི་ག་ཅིག་དེབ་སྐྱེལ་བྱེད་བརྗོད་ར་ཨར་སི་ད་ངས་ལྟ་སོང་ཞུ་ན། འོན་ཏེ་ཨ་ནི་ད་ལྟ་འདི་མི་འདུག་འོ་ལ་ཡིག་ཚང་འདི་མི་འདུག་ར། ད་ལྟ་འགོ་བཙུགས་རྒྱུ་རེད། ལྟེ་བ་ད་ལྟ་འདི་མི་འདུག་ཁོང་ཚོ་ཐེལ་ཙེ་ཁ་རེ་གཅིག་གཅིག་ལ་ཟེར་བ་འོན་ཏེ་མི་འདུག་ཨ་ནི་ཕལ་ཆེར་མཇུག་ནས་སླེབས་ཀྱི་ཡོད་ས་རེད། ཨ་ནི་འོ་འདི་གི་བྱེད་ཀྱི་རེད་ས་ལས་ཁུངས་འོ་འདི་གི་ཨ་ནི་འགྲོ་རེད་ཤག་ཚང་མ་ལོ། ཨ་ནི་བཀྲ་ཤིས་བདེ་ལེགས། ང་ཚོ་ཚར་སོང་། ཨ་ནི་ད་བརྙན་ཐུང་དེ་ཙམ་ཡིན། ཨ་པོ་ཀན་ཀླུ། Like, share, subscribe, comment བྱེད་རོགས་བྱེད། ཆུ་མ་ལེ་ཚན་མཇལ་ཡོང་། རྗེས་མ་མཇལ་ཡོང་། Peace out. Peace out.